ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ད་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ་དང་ཨ་མི་རི་ཀ་གི་ཤར་དུ་ད་ནི་ཝེ་ནེ་ཛུ་ལ་ཟེར་ཡ་རྒྱལ་ཁབ་དེ་དང་ཐག་ཉེ་ས་ལ་ཁོ་རང་ཚོ་གི་ད་ཅིག་འབར་མདེལ་ཞེད་སྣང་ཚ་བོ་དེ་འདྲ་གཡུག་རྒྱུ་གི་གནམ་གྲུ་དེ་འདྲ་ཨ་ནི་ཤར་དུ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། ཨ་ནི་ཁོ་གཉིས་བར་ལ་ད་སྔོན་མ་ནས་ད་ཉེན་ཁ་ཇེ་ཆེ་འདྲ་ཅིག་འཛོག་བསྡད་པ་དེ་དེབ་རྒྱག་ད་དེ་ལས་སྡུག་ཙིག་ཛ་དྲག་ཇེ་ཆེ་ནང་འགྲོ་གི་པའི་གི་དེ་འདྲ་གི་གནས་ཚུལ་འདྲ་ཅིག་ཐོན་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ད་ད་ལྟ་ཨ་མི་རི་ཀ་དང་ཝེ་ནེ་ཛུ་ལ་ཟེར་ཡ་རྒྱལ་ཁབ་འདི་གཉིས་བར་ལ་ཡིན་ན་ད་སྔོན་མ་ནས་བཟུང་ཨ་ནི་ཅིག་འགལ་ཟླ་གི་གནས་སྟངས་ཆེན་པོ་མང་པོ་ཅིག་སོང་བ་མ་ཟད། ཨ་མི་རི་ཀ་གིས་ད་དེ་སྔོན་ཁོ་རང་ཚོ་དང་འབྲེལ་བའི་གི་གྲུ་གཟིངས་མང་པོ་གཏོར་སྐྱོན་བཏང་ནས་མི་མང་པོ་བསད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ནས། ད་ཁོ་གཉིས་བར་གི་གནས་སྟངས་དེ་འདྲ་ཡིན་ན་ཅིག་ཛ་དྲག་ཇེ་ཆེར་འགྲོ་མུས་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ད་ཕྱི་ཟླ་10པའི་གི་ཚེས་པ་28ཉིན་མོ་དེ་ལ་ད་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཤར་དུ་ཨ་མི་རི་ཀ་གིས་ད་འབར་མདེལ་ཞེད་སྣང་ཚ་བོ་དེ་འདྲ་གཡུག་རྒྱུ་གི་གནམ་གྲུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཨ་ནི་ཅིག་ཤར་དུ་ཝེ་ནེ་ཛུ་ལ་གི་ཕྱོགས་ལ་མར་ལྷོ་ཕྱོགས་ངོས་སུ་འཕུར་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་ཨ་ནི་ཅིག་བདུན་ཕྲག་གསུམ་ནང་ལོགས་ལ་དེ་འདྲ་གི་ད་འབར་མདེལ་གཡུག་མཁན་གི་གནམ་གྲུ་ཞེད་སྣང་ཚ་བོ་དེ་ཐེངས་མ་གསུམ་པ་དེ་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་བསྡད་ཤག་དང་པོ་དེ་འདྲ་ཡིན་ན་ཁོ་རང་ཚོ་གི་ཡོངས་གྲགས་ཐོག་ནས་བཤད་དེ་དེ་བི་དེ་ནི་52ཅན་གི་འབར་མདེལ་གཡུག་མཁན་ཅིག་དེ། གཉིས་པ་དེ་འདྲ་ཡིན་ན་བི་1ཟེར་ཡག་གི་ཨ་ནི་འབར་མདེལ་གཡུག་མཁན་ཅིག་ད་དེ་ང་ཚོ་བོད་སྐད་ནང་ཨང་གྲངས་ལོག་ན་འདྲ། ད་ལྟ་དབྱིན་ཇི་ལོག་ན་ན་B-52་བོམ་བར་ཟེར་ཡ་འདྲ། ད་བི་1་བོམ་བར་ལོག་ཡ། ད་དེ་འདྲའི་གི་ཨ་ནི་ཅིག་གནམ་གྲུ་གཉིས་དེ་སྔོན་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་བསྡད་ཤག་ད་ཁ་རྩང་གནམ་གྲུ་གཏོང་རྒྱུ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་བི་1་བོམ་བར་ལོག་ཡ། ད་དེ་འདྲ་གི་གནམ་གྲུ་ཞེད་སྣང་ཚ་བོ་དེ་ཚོ་གཏོང་ཡོད་པའི་དེ་འདྲའི་གནས་ཚུལ་འདུག་དེ་ཚོ་ཡིན་ན་ད་དམིགས་བསལ་གྱི་གནམ་གྲུ་གཞན་པ་དང་མི་འདྲ་བ་གི་འབར་མདེལ་ཞེད་སྣང་ཚ་བོ་དེ་འདྲ་ཁུར་ཐུབ་ཡ་དང་གཡུག་ཐུབ་མཁན་གྱི་ནུས་པ་མགྱོགས་ཚད་གང་ཅིག་གི་ཐད་ནས་དམིགས་བསལ་གྱི་གནམ་གྲུ་ཡིན་བསྡད་པ་ད་དེ་འདྲ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་མ་དེ་འདྲ་གི་གནམ་གྲུ་རིགས་ཡིན་ན་དེ་སྔོན་ཨ་མི་རི་ཀ་གི་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་པའི་སྐབས་སུ་དམིགས་བསལ་གྱི་འབར་མདེལ་བརྒྱབ་སོང་བ། ད་དེ་ཚོ་རྒྱག་མཁན་གྱི་གནམ་གྲུ་དེ་ཚོ་རེད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་པ་དེ་རེད། དེ་ཡིན་ཙང་པ་ད་དེ་ཚོ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ཝེ་ནེ་ཛུ་ལ་གི་ཕྱོགས་སུ་ལྷོ་ཕྱོགས་ངོས་ལ་མར་འཕུར་རྒྱུ་དང་། གཙོ་བོ་དེ་འདྲ་ཡིན་ན་ཕི་ནང་ལ་ཡོད་པའི་གི་ཁ་རི་བིན་མཚོ་ལོག་ཡ་ཅིག་ཡོད་རེད་བ། དེའི་གི་ཕྱོགས་སུ་ལ་ད་མར་ཤར་དུ་སོང་བའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་པ་དེ་རེད་ཤག་དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་ཉེ་བའི་ཆར་རང་ལ་ཟེར་ན་མི་འདུག་ཨ་ནི་ཅིག་ཨ་མི་རི་ཀ་གིས་ད་ཐད་ཀར་ཝེ་ནེ་ཛུ་ལ་གི་ཕྱོགས་སུ་བཏང་བའི་གི་མར་གནམ་གྲུ་གསར་ཤོས་དང་ཁོ་གཉིས་བར་གྱི་གནས་ཚུལ་གསར་ཤོས་དེ་ཐོན་བསྡད་པའི་གི་དེ་འདྲ་གི་རེད་བསྡད་ཤག་ད་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གིས་ཅི་བཤད་འདུག་ཟེར་ན། ཁོ་རང་ཚོ་གི་ད་རེས་ཀྱི་གནམ་གྲུ་ཞེད་སྣང་ཚ་བོ་དེ་གཏོང་རྒྱུ་ཡིན་ན་གཙོ་བོ་དེ་ད་ཁ་རི་བིན་མཚོ་ཐོག་དེ་ནང་འབྲེལ་བའི་གི་དམིགས་བསལ་གྱི་དུག་རྫས་རིགས་ཁོ་གཉིས་ཀྱི་གནམ་གྲུ་དེ་འདྲ། གནམ་གྲུ་ཟེར་མ་རེད་གོ། དུག་རྫས་རིགས་ཁོ་གཉིས་ཀྱི་ད་གྲུ་གཟིངས་དེ་ཚོ་ཡོད་མེད་ཀྱི་དམིགས་བསལ་གྱི་བརྟག་དཔྱད་བྱེད་མཁན་གྱི་དེ་འདྲ་ཅིག་གི་ཆ་ཤས་ཀྱི་ཐོག་ནས་དེ་ནང་ལ་བཏང་ཡིན་ཟེར་ཡ་ཅིག་ཡོད་རེད་བ། དེ་ཙམ་པ་ད་དེ་འདྲ་ཡིན་ན་ད་ལྟ་གནམ་གྲུ་དེ་འཕུར་ས་གི་ཐོག་ནས་བཤད་པ་ཡིན་ན། བྱང་ཌ་ཀོ་ཊ་ལོག་ཡག་གི་ས་ཆ་ཅིག་ཡོད་ས་རེད། དེ་ནས་མར་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་རེས་གཏོང་རྒྱུ་དེ་འདྲ་ཡིན་ན་ད་ཅིག་དུག་རྫས་ཀྱི་གྲུ་གཟིངས་དེ་འདྲ་ཡོད་མེད་ཀྱི་བརྟག་དཔྱད་ཆེད་དུ་དམག་གི་ལས་འགུལ་ཅིག་ཡིན་ཟེར་ཡག་གི་དེ་འདྲ་གི་སྐད་ཆ་བཤད་བཞག་ཡིན་པ་ཡིན་ན། ད་ལྟ་ཝེ་ནེ་ཛུ་ལ་གི་འགོ་གཙོ་མ་དུ་རོ་ལོག་ཡ་འདི་གིས་ཅི་བཤད་འདུག་ཟེར་ན། དེ་དེ་འདྲ་ཅིག་མ་ཡིན་པ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ཇུས་ངན་ཅིག་ཡིན་པ། གཙོ་བོ་དེ་དེ་འདྲ་གི་ལྐོག་ཇུས་ཀྱི་ཐོག་ནས་ཉམས་ཞིབ་བྱེད་ཀྱི་ཡོད་པ། དེ་ཡིན་ཙམ་པ་ད་དེ་ལ་སྲིད་དོན་གྱི་ཐ་སྙད་ནང་བཤད་པ་ཡིན་ན་false flag ལབ་ནས། ད་དེ་འདྲ་གི་ནོར་འཁྲུལ་ཚབས་ཆེན་ཟེར་ན་མི་འདུག་གང་ལྟར་གཡོ་སྒྱུ་ཅིག་གི་ངོ་བོ་གི་ཐོག་ནས་སླེབས་ཡོང་བ་དང་། ཨ་ནི་ལྷག་པར་དུ་ཝེ་ནེ་ཛུ་ལ་ནང་ལོགས་བཙན་འཛུལ་བྱེད་རྒྱུ་དེ་དེ་འདྲ་ཁྱབ་ཀྱི་ངན་པ་ཅིག་རེད་མ་གཏོགས་གཞན་པ་གང་ཡང་མེད་ཚུལ་གྱི་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་སྔོན་གནམ་གྲུ་གཏོང་རྒྱུ་འགའ་འདྲ་ཡིན་ན་ཝེ་ནེ་ཛུ་ལ་གི་བདག་དབང་གི་ས་ཆ་གི་དེ་འདྲའི་ལ་སོང་ཡོད་པ་ཟེར་གི་རེད་བ། གནས་ཚུལ་དེ་འདྲ་ཅིག་ཐོན་ནས་ཁོ་གཉིས་བར་གྱི་ད་ཛ་དྲག་ཇེ་ཆེ་འགྲོ་རྒྱུ་ད་རེས་ཀྱི་གནམ་གྲུ་དེ་གཏོང་རྒྱུ་དང་འབྲེལ་བའི་ཐོག་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་འབྲེལ་བའི་གི་ད་ད་ལྟ་བར་དུ་ཆ་མཚོན་པ་ཡིན་ན་ཨ་མི་རི་ཀ་གི་དམག་གི་གྲུ་གཟིངས་དང་གནམ་གྲུ་དམག་མི། ད་དེ་བཞིན་གྱི་མཚོ་འོག་གི་ད་གྲུ་གཟིངས་ཡོད་བསྡད་པ་བཤད་བསྡད་ཀྱི་འདུག་བ། མཚོ་ཐོག་དང་མཚོ་འོག་འགྲོ་མཁན་གྱི་གྲུ་གཟིངས་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་གི་རིགས་ཧ་ལས་པ་གི་མང་པོ་ད་ཅིག་མ་ཅི་ཟེར་གི་རེད་གོ། ཅིག་ད་ལྟ་ཝེ་ནེ་ཛུ་ལ་གི་ཉེ་ཕྱོགས་ལ་མར་ཇེ་མང་མང་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དཔེ་འདྲ་ཆ་བཞག་ན་དམག་གི་གྲུ་གཟིངས་ཆ་མཚོན་པ་ཡིན་ན་USS དེ་ནི་ཨི་ཝོ་ཇི་མ་ལབ་ཡ་དེ་འདྲ་གི་མིང་ཡོད་མཁན་དང་། དེ་བཞིན་གྱི་གནམ་གྲུ་ཆ་མཚོན་པ་ཡིན་ན་ད་གནམ་གྲུ་དམིགས་བསལ་གྱི་མཐོ་སྒོ་གི་གནམ་གྲུ་ད་ཨ་མི་རི་ཀ་གི་སྐད་གྲགས་ཆེན་པོ་ཡོད་བསྡད་པ་ཅིག་དེ་F-35ལབ་ཡ་ཡོད་དེ་ཡང་ད་དེ་ཚོ་གི་རིགས་གཙོས་པའི་གི་ཨ་ནི་ཅིག་མར་ཁོ་རང་ཚོ་གི་ཉེ་འགྲམ་ཕྱོགས་ལ་མར་ཇེ་མང་མང་གཏོང་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས་ད་ཛ་དྲག་ཇེ་ཆེ་འདྲ་གི་ཅི་ཟེར་གི་རེད་གོ། ཅིག་རྩོད་གླེང་ཇེ་ཆེ་འདྲ་ཅིག་འགྲོ་གི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ ཐོན་བསྡད་པ་གཅིག་རེད་བསྡད་པ་དེ་རེད་འདུག་དེ་ནས་དེ་དང་འབྲེལ་བའི་གི་ད་དེ་འདྲ་གཏོང་དགོས་ཀྱི་དགོས་པ་རྒྱུ་མཚན་དམིགས་ཡུལ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཨ་མི་རི་ཀ་གིས་བཤད་པ་ནང་བཞིན་གྱི་ཅིག་ཆི་ཟེར་གི་རེད་གོ་ཅིག་ཁོ་རང་ཚོ་ད་ཅིག་དུག་རྫས་ཀྱི་བཀག་འགོག་བྱེད་ཡག་ཙམ་གཅིག་དེ་ཨེ་རེད་ཟེར་ན། ད་དེ་མ་ཡིན་པ་ད་དེ་ལས་བརྒལ་བའི་གི་གནས་ཚུལ་ཡོད་པའི་གི་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གི་སྲིད་དོན་མི་སྣ་དང་བཤད་བརྗོད་མང་པོ་བཤད་བརྗོད་བྱེད་མཁན་མང་པོ་སྐད་ཆ་བཤད་པ་སོགས་བྱས་པ་ཡིན་ན། ད་ཨ་མི་རི་ཀ་གི་དེ་ཚོ་རིགས་དེ་མར་ཉིན་རེ་ཉིན་རེ་མར་ཅིག་ཐག་ཇེ་ཉེ་གཏོང་རྒྱུ་དང་། ཨ་ནི་ཅིག་ད་ལྟ་བཤད་སྲོལ་བྱས་པ་ཡིན་ན། ཝེ་ནེ་ཛུ་ལ་ཟེར་ཡ་དེའི་དང་ཉེ་འགྲམ་གྱི་ཁ་རི་བིན་མཚོ་ཐོག་ལ་དམིགས་བསལ་གྱི་ཁོ་རང་ཚོ་གི་ད་བཙན་ས་དེ་འདྲ་བཟུང་ནས། པོ་ཟི་ཤན་ལབ་ཡ་ད་དེ་འདྲ་བཟུང་ནས། ཨ་ནི་ཅིག་ད་དྲག་རྒོལ་བྱེད་ཆོག་ཆོག་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གྲ་སྒྲིག་དམིགས་བསལ་བྱེད་ཀྱི་མེད་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་བསྡད་པ་དེ་འདྲ་རེད་བསྡད་ཤག་དེ་ཙམ་མ་ཟད་པའི་གི་ད་ལྟ་ཨ་མི་རི་ཀ་གི་ཆི་ཟེར་གི་རེད་གོ་སྤྱི་མཐུན་ཚོགས་པ་གི་འཐུས་མི་རིག་སི་ཀོཊ་ལབ་ཡ་འདུག་ཁོ་གིས་ག་རེ་བཤད་ཡོད་འདུག་ཟེར་དུས་ཙམ་པ། གསར་འགོད་པ་གི་དྲི་བ་དྲིས་འཇོག་དེ་དང་ད་ལྟ་ཝེ་ནེ་ཛུ་ལ་དང་འབྲེལ་བའི་ཐོག་ནས། ཨ་ནི་ཅིག་ཝེ་ནེ་ཛུ་ལ་གི་འགོ་གཙོ་མ་དུ་རོ་ལབ་ཡ་འདི་རྒྱ་ནག་ལ་བྲོས་ཡ་ཡིན། ཡང་ན་ར་ཤི་ཡ་ལ་བྲོས་ཡ་ཡིན་ཟེར་ཡ་གི་དེ་འདྲ་གི་ཁོ་གི་ཆི་ཟེར་གི་རེད་གོ་ཅིག་ཐ་སྙད་བེད་སྤྱོད་བཏང་ཡོད་པའི་གནས་ཚུལ་ཐོན་པ་མ་ཟད་པའི་གི་ཁོ་གིས་ཅིག་བཤད་ཡོད་ཟེར་ན། ཝེ་ནེ་ཛུ་ལ་གི་ནང་ལོགས་དང་ཡང་ན་ཕྱི་ལོགས་ནས་གང་རུང་གཅིག་ནས་ཨ་ནི་ཅིག་གནད་དོན་ཆེན་པོ་ཅིག་ཡོང་རྒྱུ་ཡིན་པ་དེ་ཐེ་ཚོམ་མེད་པའི་གི་ཁོ་རང་གི་སྐད་ཆ་དེ་འདྲ་བཤད་བཞག་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་དེ་དང་འབྲེལ་བའི་གི་མི་མང་པོ་གཅིག་གིས་ཆི་ལབ་ཀྱི་འདུག་ཟེར་ན། ཨ་མི་རི་ཀ་གི་གསང་ཉུལ་གྱི་ལས་ཀ་བྱེད་མཁན་དེ་སྔོན་ཆི་ཟེར་གི་རེད་གོ་ཅིག་ཝེ་ནེ་ཛུ་ལ་ནང་ལོགས་ནས་བཙན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ཨ་མི་རི་ཀ་གི་གསང་བའི་གི་ལས་ཀ་བྱེད་མཁན་མང་པོ་གཅིག་ཝེ་ནེ་ཛུ་ལ་ནང་ཁུལ་ལ་ཡོད་པའི་གི་དེ་འདྲ་གི་གནས་ཚུལ། དེ་ཡིན་ཙམ་པ་ནང་ཁུལ་ནས་རྙོག་དྲ་མང་པོ་བཟོ་རྒྱུ་གི་གནད་དོན་དེ་རྙོག་དྲ་འགོ་བཙུགས་ནས། ཨ་ནི་དེའི་གི་ནང་ལོགས་ལ་ད་ཟིང་ཆ་བཟོ་རྒྱུ་དེ་གཅིག་བཤད་བསྡད་པ་དེ་གཅིག་བཤད་བསྡད་ཀྱི་འདུག་གཉིས་པ་དེ་འདྲ་ཡིན་ན། ད་ཕྱི་ལོགས་ནས་ཟེར་ཡོང་དུས་ཙམ་པ་ཨ་མི་རི་ཀ་གི་བཙན་འཛུལ་བྱེད་རྒྱུ་འདི་དང་འབྲེལ་བའི་གི་དམིགས་བསལ་གྱི་ཆི་ཟེར་གི་རེད་གོ་ཅིག་ཁོ་གི་སྐད་ཆ་དེ་ཡིན་ལུགས་ཀྱི་དེ་འདྲ་གི་འགྲེལ་བརྗོད་བཤད་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་ད་ཨ་མི་རི་ཀ་དེ་ཝེ་ནེ་ཛུ་ལ་ནང་ལོགས་ལ་ད་སྔ་ཕྱི་ཙམ་རེད་མ་གཏོགས་པའི་གི་ཉིན་རེ་ཉིན་རེ་ཐག་ཇེ་ཉེ་གི་ཐོག་ནས་བཙན་འཛུལ་བྱེད་རྒྱུ་དེ་མངོན་གསལ་དོད་པོ་ཞེ་པོ་འདྲ་ཅིག་ཡིན་པའི་གི་ད་ཅིག་བཤད་རྒྱུ་བྱེད་མཁན་མང་པོ་སྐད་ཆ་དེ་འདྲ་ལབ་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་རྒྱུ་མཚན་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་སྔོན་མ་ཨ་མི་རི་ཀ་གི་ཆུ་དོང་མཚོ་ཐོག་འགྲོ་མཁན་གྲུ་གཟིངས་དགུ་དང་མཚོ་འོག་འགྲོ་མཁན་གྲུ་གཟིངས་གཅིག་གི་ཆུ་དོང་གྲུ་གཟིངས་10་ཝེ་ནེ་ཛུ་ལ་དང་འབྲེལ་བའི་གི་གཏོར་བ་གི་དེ་འདྲ་གི་གནས་ཚུལ་མ་རེད། དེ་ཡིན་ཙམ་པ་ཨ་ནི་ཅིག་མི་གྲངས་ག་ཚོད་འདུག་ཟེར་དུས་ཙམ་པ་གྲུ་གཟིངས་དེ་ཚོ་མི་གྲངས་ད་ལྟ་བར་དུ་བརྩིས་པ་ནས་40་50་མ་ཟིན་ཟེར་ད་དེ་འདྲ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་ཚོ་ཚང་མ་བསད་བཞག་པའི་གི་གནས་ཚུལ་རེད། ད་ཨ་མི་རི་ཀ་ཅིག་བཤད་ཡོད་རེད་ཟེར་ན་གྲུ་གཟིངས་དེ་ཚོ་ཚང་མ་དུག་རྫས་ཁུར་མཁན་གི་དེ་འདྲ་གི་འབྲེལ་བ་འདུག་ཟེར་བཤད་གི་ཡོད་རེད་དེ། ཡིན་པ་ཡིན་ནའི་ད་ལྟ་བར་དུ་གནས་ཚུལ་ཐོན་པ་ཡིན་ན་དུག་རྫས་འདི་རེད་ཤག་འདི་འདི་འདི་རེད་འདུག་ཟེར་ཡ་གི་དམིགས་བསལ་གི་མིག་མཐོང་ལག་ཟིན་གི་ར་སྤྲོད་ཟེར་ཡ་ཡོད་རེད་བ། དེ་ཨ་མི་རི་ཀ་གང་ཡང་བསྟན་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཁོ་གཉིས་བར་ལ་ཛ་དྲག་ཇེ་ཆེར་འགྲོ་མུས་རེད། ཨ་ནི་རྗེས་ཕྱོགས་ང་ཚོ་དེ་དང་འབྲེལ་བའི་ད་ནི་གནས་ཚུལ་གསར་པ་ཤེས་རྒྱུ་དང་ཀློག་ཤེས་འོང་རྒྱུ་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།